I like apples. ང་ཀུ་ཤུ་དགའ་བོ་ཡོད་ལབ་ན། ཅ་ལག་འདྲ་བོ་ཡིན་ན་ཅ་ལག་ཁོ་རང་མང་པོ་འདྲ་བོ་དགའ་བོ་ཡོད་ལབ་ན། as འབྲི་དགོས་རེད། I like apples. ཡིན་ནའི་མིང་ཡིན་ན་ས་ཆ་ཡི་མིང་། ཅ་ལག་ཡི་མིང་། ཚོང་ལས་ཡི་མིང་། ཨ་རི་ལ་ཚོང་ལས་མི་འདྲ་བོ་བརྩི་གི་ཡོད་རེད་ར། བྱས་ཙང་ཚོང་ལས་དང་མི་ཡི་མིང་གཅིག་པ་འདྲ་བོ་བརྩི་གི་རེད། བྱས་ཙང་ཨེ་པལ་ལབ་ན་ཁ་པར་གྱི་བཟོ་ཡས་དེའི་མིང་ར། ཚོང་ལས་ཁ་པར་གྱི་ཚོང་ལས་མིང་ར། བྱས་ཙང་ I like Apple གཅིག་པོ་གཅིག་ལབ་ན་མི་ཡི་ཚོང་ལས་དེ་གོ་ཡི་རེད། བྱས་ཙང་ཀུ་ཤུ་དགའ་བོ་ཡོད་ལབ་ན་ I like apples. Which class are you in? ལབ་ན་ཁྱེད་རང་འཛིན་གྲྭ་ག་གི་ནང་ལ་ཡོད་ཡ་དྲིས་ཡོད། I am in the English class ལབ། ཨིན་ཇི་ཡི་སྐད་ཀྱི་འཛིན་གྲྭ། I am in English class. ང་ཨིན་ཇིའི་འཛིན་གྲྭ་ལ་ཡོད། Which is your class? ཁྱེད་རང་གི་འཛིན་གྲྭ་ག་གི་རེད་དྲིས་ཡོད། This is my class ལབ་ན་དེ་ངའི་འཛིན་གྲྭ་རེད་ལབ་ཡོད། How are you ལབ་ན་དྲི་བ་རེད། How are you དྲི་བ་གཏང་གི་རེད། ཁྱེད་རང་བདེ་པོ་ཡིན་པས་དྲིས་ཡོད། རང་གང་འདྲ་འདུག་གས་དྲིས་ཡོད། I am fine, thank you. And you? དེ་གཉིས་གྲུབ་གཞི་འདྲ་བོ་བཟོ་འདི་རེད་ར། I am fine, thank you ལབ་ན་ང་བདེ་པོ་ཡིན་ཐུགས་རྗེ་ཆེ། འདི་ལན་རྒྱག་ཡོད་རེད་ར། མིས་དྲི་བ་རྒྱག་ན་ How are you དྲི་བ་རྒྱག་ན་ I am fine, thank you ལན་རྒྱག་ཡོད་རེད་ར། ཨ་ནི་ཡང་ཡང་དྲི་བ་ས་རྗེས་ལ་དྲི་བ་རྒྱག་ཡོད་རེད། And you ལབ་ན་ཨ་ནི་ཁྱེད་རང་དྲི་བ་རྒྱག་ཡོད་རེད། བྱས་ཙང་འདི་ཏིས་དགོས་རེད། Thank you རྗེས་ལ་ I am fine, thank you. ང་བདེ་པོ་ཡིན་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་། And you? How is your health? ཁྱེད་རང་བདེ་པོ་ཡིན་པས་དྲིས་ཡོད། རང་གི་འཕྲོད་བསྟེན་གང་འདྲ་འདུག་གས་དྲིས་ཡོད། I am very good. How about you? ང་བདེ་པོ། ང་ཧ་ཅང་བདེ་པོ་ཡིན། ཁྱེད་རང་གང་འདྲ་འདུག་གས། ཡང་བསྐྱར་དེ་ལ་ལན་རྒྱབ། ཨ་ནི་དྲི་བ་ཏིས་དགོས་རེད་བྱས། How do you know? ཁྱེད་རང་གིས་ག་འདྲས་སེ་ཤེས་སོང་། ག་འདྲས་ཧ་གོ་ཡོད། ག་འདྲས་ཤེས་ཀྱི་ཡོད། དྲི་བ་རྒྱག་ཡོད། I know because ཨ་ནི་འདི་ལ་འདི་དམིགས་བསལ་གྱི་དགེ་རྒན་ཅིག་ཡོད་ར། བྱས་ཙང་the teacher རེད། I know because the teacher told me. དགེ་རྒན་མང་པོ་ཅིག་ནས་ཅིག་ང་ལ་ལབ་རེད་ལབ་ན་ I know because a teacher told me. A teacher told me. འདི་ནས་དགེ་རྒན་དེ་ཚོ་མང་པོ་ནས་ཅིག་ང་ལ་ལབ་སོང་ལབ་ན་ I know because a teacher told me. དེ་ནས་དགེ་རྒན་དམིགས་བསལ་ཁ་ཅིག་ཅིག་དམིགས་བསལ་ཁ་ཅིག་ཅིག་ཡོད་ན་ I know because the teacher told me ལབ་འགྲིག་རེད། How is your business ལབ་ན། ཁྱེད་རང་གི་ཚོང་ཁང་གང་འདྲ་འདུག་གས་དྲིས་ཡོད། ཁྱེད་རང་གི་ཚོང་ཁང་གང་འདྲ་འདུག་གས་དྲིས་ཡོད། དེ་ལ་ business is going well ལབ་ན་ཚོང་ཁོ་རང་འདི་ཡག་པོ་ཞེ་པོ་འགྲོ་ཡི་འདུག་ལབ་ཡོད། My business is going well ལབ་ན་ངའི་ཚོང་པ་ཡག་པོ་འགྲོ་ཡི་འདུག་གཉིས་ཆ་ལ་གོ་ཡི་རེད། Business is going well. The business is going well. ཚང་མ་གོ་ཡི་རེད། How do you come to class? ཁྱེད་རང་འཛིན་གྲྭ་ལ་ག་འདྲས་ཡོང་གི་ཡོད་པས་དྲིས་ཡོད་རེད། I come by walking. གཞས་ཁ་ཅིག་ཅིག་ཡིན་ན་ཨ་ནི་ར་ walking ing འདི་ལབ་རེད། I come by walking. ང་གོམ་པ་རྒྱག་ནས་ཡོང་གི་ཡོད། I come by running. ང་རྒྱུག་ཤར་ལེན་ནས་ཡོང་གི་ཡོད། I come by biking. ང་རྐང་ག་རི་བུད་བཏང་ནས་ཡོང་གི་ཡོད། I come by driving. ང་མོ་ཊ་བཏང་ནས་ཡོང་གི་ཡོད། ཡིན་ནའི་ཅ་ལག་ཅིག་བེད་སྤྱོད་བཏང་ནས་ཡོང་གི་ཡོད་ལབ་ན་ཨ་ནི་འདི་གཅིག་གཅིག་ཅིག་ལ་འདི་རེད། I come by car ལབ་ན་ང་མོ་ཊ་བེད་སྤྱོད་བཏང་ནས་ཡོང་གི་ཡོད་ལབ་ཡོད། I come by car. I come by bike ལབ་འདི་རེད། Bike འདི་ཅ་ལག་ར། Biking ལབ་ན་རྐང་ག་རི་ཁ་ཅིག་བཏང་ཡས་ར། བྱས་ཙང་གཉིས་ཆ་ལ་འདི་རེད་འདི། ནས་ walk ལབ་ན་ཅ་ལག་མ་ར། Walk ལབ་ན་བྱས་ར། བྱས་ཙང་ walking ལབ་རེད། I come by walking. How is the གནམ་གཤིས་ལ་དམིགས་བསལ་གྱི་གནམ་གཤིས་འདི་ལ་ཡོད་ར། How is the weather ལབ། How is the weather? གནམ་གཤིས་གང་འདྲ་འདུག་ཨ། The weather is very good. གནམ་གཤིས་འདི་ཧ་ཅང་ཡག་པོ་འདུག How far is your office from your home? ལབ་ན། ཁྱེད་རང་གི་ལས་ཁུངས་ཁྱེད་རང་གི་ནང་ནས་ཐག་རིང་ལོས་ཡོད་རེད་དྲིས་ཡོད་རེད། My office is about 5 kilometers away from my home. གཅིག་ནས་མང་ང་ཡིན་ན་སྐད་དེ་བཞག 5 kilometers, 3 kilometers, 20 kilometers. kilometer མང་པོ་ཡོད་ར། Kilometer གཅིག་འདྲ་བོ་ཡིན་ན། It's about 1 kilometer away from my home ལབ་འགྲིག་གི་རེད། A kilometer from my home. A ལབ་ན་A དང་1 དང་གཉིས་ཆ་གཅིག་པ་འདྲ་བོ། How far is the bank from here? ས་ཆ་གཅིག་ལ་དངུལ་ཁང་དམིགས་བསལ་གཅིག་ཡོད་ར། བྱས་ཙང་the bank. How far is the bank from here? It is about half of a kilometer. Kilometer གཅིག་ནས་ཕྱེད་ཀ་རེད་ལབ་ཡོད་རེད། It is about half of a kilometer ལབ་ཀྱི་half ཨིན་ཇི་ལ་སྐད་ཆ་བཤད་སྟངས་མགྱོགས་པོ་ལབ་ཡ་དགའ་བོ་ཡོད་རེད། བྱས་ཙང་half a kilometer གོ་གི་རེད། གཉིས་ཆ་ལ་འགྲིག་གི་རེད། ཡིན་ནའི་half of a kilometer ལབ་ན་དེ་ཏག་ཏག་འདྲ་བོ་ལབ་ཀྱི་རེད། ཡིན་ནའི་half a kilometer མང་པོ་གོ་གི་རེད། It is about half of a kilometer. How far is your house from school? དེ་ར་ཁྱེད་རང་གི་ནང་སློབ་གྲྭ་ནས་ཐག་རིང་ལོས་ཡོད་རེད་བྲིས་ཡོད་རེད། དེ་ལ་from school ལབ་ན། School ལབ་ན་ཡང་ཡང་school home ལབ་ན་ལབ་རེད། འདི་གཞོན་སྐྱེས་འདི་ག་རེ་རེད། The མང་པོ་ལབ་ཡོད་མ་རེད། བྱས་ཙང་ཨིན་ཇི་སྐད་ཁོ་རང་ལ་ར་འདི་ཏག་ཏག་འདྲ་བོ་གོ་གི་རེད། School, home. How far is your house from school? How far is your school from home? ད་ཏག་དམིགས་བསལ་གྱི་སློབ་གྲྭ་ཡིན་ན་མང་པོ་ལབ་ཡི་མ་རེད་ར། ཡིན་ནའི་How far is your house from the school ལབ་ན་ཡང་དེ་གོ་གི་རེད། དམིགས་བསལ་གྱི་སློབ་གྲྭ་ལབ་ཡོད་རེད་ར། ཡིན་ནའི་གཞོན་སྐྱེས་ཀྱི་from school, from school ལབ་དེ་ནི་ར། ད་the དེ་ང་ཚོ་མི་ཆེན་པོ་ཆགས་ནས་ལབ་ཡི་མ་རེད་མང་པོ། ཡིན་ནའི་གཉིས་ཆ་གོ་གི་རེད། གཉིས་ཆ་ལ་འགྲིག་གི་རེད། How far is your house from the school? It is about 3 kilometers. དེ་ཏག་ཏག་ལབ་དོ། འདི་གསུམ་ར། Kilometer གསུམ་འདྲ་བོ་རེད། It is kilometer གསུམ་རེད་ལབ་ཡོད་རེད། It is 3 kilometers. How far is London from Paris ལབ་ན། པེ་རིས་ནས། པེ་རིས་ལོན་ཌོན་ནས་ཐག་རིང་ལོས་ཡོད་རེད་བྲིས་ཡོད། It is about 240 kilometers. དེ་ལས་kilometer 140 ཙམ་ཡོད་རེད་ལབ་ཡོད་རེད་ལ།